བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་ན་གཞོན་རྣམས་ཀྱིས། ཉེ་ཆར་བོད་ཀྱི་ནང་དུས་ཟིང་གི་འོག་ལ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་སྨོན་ལམ་གསོལ་འདེབས་དང་མར་མེ་ཁྲོམ་སྐོར་ཞིག་གོ་སྒྲིག་གནང་བ་དང་ཆབས་ཅིག་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་ཀྱང་གསུང་བཤད་ཞིག་གནང་བའི་སྐོར་ཅིག་གསན་རོགས་གནང་། ཉེ་ཆར་ཕྱི་ཟླ་3པའི་ནང་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་བོད་མིའི་ཞི་བའི་གྱེན་ལངས་ཀྱི་ཐོག་ལ་རྒྱ་ནག་དམར་པོའི་སྲིད་གཞུང་གིས་དྲག་གནོན་བྱས་ཏེ། བོད་མི་མང་པོ་ཚེ་སྲོག་ཤོར་བའི་གནས་ཚུལ་དེ་དག་བྱུང་བ་ནས་བཟུང་། བཙན་བྱོལ་དུ་ཡོད་པའི་བོད་མི་ཡོངས་ཀྱིས་སྐྱིད་སྡུག་མཉམ་མྱོང་བྱེད་རྒྱུར་གདུང་སེམས་དྲག་པོའི་ངང་ནས། སོ་སོའི་གནས་ཡུལ་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མའི་ནང་ལ་སྨོན་ལམ་གསོལ་འདེབས་ཀྱི་ཚོགས་འཛོམས་རྒྱུན་མཐུད་བྱེད་བཞིན་པ་ལྟར། རེས་གཟའ་སྤེན་པའི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཕྲུག་ཁྱིམ་སྡེའི་དགེ་སློབ་ཡོངས་ཀྱིས་གཙུག་ལག་ཁང་དུ་མ་ཎི་ཡིག་དྲུག་དང་སྒྲོལ་མ་གསོག་སྒྲུབ་ཀྱི་སྒོ་ནས་ཚེ་སྲོག་ཤོར་བའི་བོད་རིགས་སྤུན་ཟླ་རྣམས་ལ་དྲན་གསོ་ཞུས་ཡོད་པ་རེད། སྨོན་ལམ་གསོལ་འདེབས་ཀྱི་མཛད་སྒོ་འདིའི་ཐོག་ལ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་བཤད་གནང་ཡོད་པ་རེད། བོད་པ་ཡོངས་རྫོགས་རྒྱ་ནག་གཞུང་དང་དམར་ཤོག་ཚོགས་པ་ལ་དགའ་པོ་ཡོད་ཟེར་ཡག་གི་བསྒྲགས་གཏམ་དེ་ག་ཚད་ཅིག་གི་བདེན་པ་ཡོད་པ། ག་ཚད་ཀྱི་རྫུན་ཡིན་པ་དེ་གསལ་པོ་ཞེ་པོ་ཅིག་གི་ཆགས་པ་རེད། བཟོས་པ་རེད། འཛམ་བུ་གླིང་ཡོངས་རྫོགས་ཀྱིས་མཐོང་ཐུབ་པ་བྱུང་བ་རེད། ཡང་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་མཐར་ཐུག་བདེ་དོན་གྱི་སླད་ལ་ད་བར་འགྱུར་བ་མེད་པའི་རླབས་ཆེན་དགོངས་བཞེད་དེ་དག་ཡང་དག་པ་ཞིག་ཡིན་པ་ར་འཕྲོད་བྱུང་ཡོད་རེད་ཅེས་གསུངས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོས་ག་དུས་ཡིན་ནའི་བོད་ཀྱི་མ་འོངས་པའི་མདུན་ལམ་གཏན་འབེབས་བྱེད་ཡག་གི་དོན་དག་ལ་བོད་མི་ཁ་བྲལ་ལ་མ་བཏང་བ་བྱས་ནས། ཆོལ་གསུམ་བོད་རིགས་ཡོངས་རྫོགས་དེ་གཅིག་གྱུར་གྱི་རང་སྐྱོང་གི་གནས་བབ་ཅིག་དགོས་པ་དེ། འདོར་དུ་མི་རུང་བའི་དམ་བཅའ་ཅིག་ལ་ཡང་དགོངས་པ་བཞེས་ནས་གསུང་དགོས་ཡ་དེ། མང་ཚོགས་ཀྱི་དངོས་ཡོད་ཀྱི་གནས་ཚུལ་ཇི་མ་ཇི་བཞིན་ཡིན་པ་དེ་ད་རེས་གསལ་པོ་བསྟན་པ་རེད། མཐའ་དོན་དུ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས། བཙན་བྱོལ་བོད་གཞུང་གིས་བོད་མི་ས་ཡ་དྲུག་གི་མ་འོངས་མདུན་ལམ་གྱི་ཆེད་དུ་འཛིན་པའི་སྲིད་བྱུས་དེ་ནོར་བ་མེད་པའི་ར་སྤྲོད་གསལ་པོ་དང་འབྲེལ། བསྐྱར་དུ་བློ་སྤོབས་སྐྱེ་དགོས་པ་ཞིག་བྱུང་ཡོད་ཅེས་གསུངས་པའི་རྗེས་སུ། དེའི་ཉིན་མོ་སློབ་ཕྲུག་ན་གཞོན་ཚོའི་སྣེ་ཁྲིད་ཀྱི་འོག་ལ། བོད་ཀྱི་ནང་བོད་མི་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་མར་མེ་ཁྲོམ་སྐོར་ཞིག་བྱས་ཡོད་པ་རེད། ཤར་ཕྱོགས་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་སྲིད་གཞུང་ནས་བོད་ས་ཡོངས་རྫོགས་ལ་ཡང་བཙན་འཛུལ་བྱས་ཏེ། མི་ལོ་49རིང་བོད་རྒྱ་ཡུལ་ལ་ཡང་བསྒྱུར་རྒྱུའི་ལས་འགུལ་རབ་དང་རིམ་པ་སྤེལ་བྱས། བོད་ཀྱི་ཆོས་དང་རིག་གཞུང་གཏོར་བཤིག་དང་། མིང་འབོད་སྣ་ཚོགས་ཀྱི་སྒོ་ནས་བོད་མི་དམར་གསོད་བཏང་བ་སོགས། བོད་མི་རིགས་རིམ་བཞིན་ས་གནས་དེ་ནས་མངོན་གསལ་མེད་པར་རྩ་མེད་གཏོང་བའི་སྲིད་བྱུས་ངན་པ་ལག་བསྟར་གྱིས། བོད་ཀྱི་སྣོད་བཅུད་གཉིས་ལ་ཡང་བསམ་ཡུལ་ལས་འདས་པའི་གནོད་ཚབས་ཆེན་པོ་བཟོས་ཏེ། བོད་མི་རིགས་ཀྱི་སེམས་ཁོང་ལ་ཡང་དོ་ཕོག་ཆེན་པོ་བཟོས་ཡོད་རེད། རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་འདིའི་ནང་ལ་བོད་ཕྲུག་མང་པོ་ཞིག་ནི་ལོ་ལྟར་བོད་དང་བལ་ཡུལ་གྱི་ས་མཚམས་བརྒྱུད་དུ་རང་གི་ཚེ་སྲོག་གི་ཐོག་ལ་རྒྱ་མིའི་ས་སྲུང་དམག་མིའི་མེ་མདའི་ཉེན་ཁ་དང་། བལ་ཡུལ་གྱི་ས་མཚམས་ཉེན་རྟོག་པས་སུན་གཙེར་བརྙས་བཅོས་སོགས་ཀྱི་དཀའ་ངལ་རིམ་པ་ཞིག་ལ་འཛེམ་མེད་ཀྱི་ཐོག་ནས། བཙན་བྱོལ་དུ་རང་གི་ཆོས་དང་རིག་གཞུང་གི་ཤེས་ཡོན་སློབ་གཉེར་བྱེད་རྒྱུའི་གོ་སྐབས་བཟང་པོ་ཞིག་ཐོབ་པའི་རེ་བ་བཅངས་ཏེ། རང་གི་ཕ་མ་སྤུན་མཆེད་དང་ཁ་བྲལ་ནས་ཡོང་བའི་བོད་ཕྲུག་བྱིས་པ་རྣམས་ཡིན་པ་རེད། ད་རེས་རྡ་ས་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་གིས་མར་མེ་ཁྲོམ་སྐོར་གོ་སྒྲིག་གནང་མཁན་ཚོས་བརྗོད་དོན་བྱས་ན། མར་མེ་ཁྲོམ་སྐོར་འདིའི་ནང་ལ་རྡ་སའི་ས་གནས་བོད་མི་ཡོངས་ཀྱིས་མཉམ་ཞུགས་གནང་སྟེ། བོད་མིའི་བདེ་སྡུག་གི་སླད་གཅེས་པའི་ལུས་སྲོག་ལ་ཉེན་ཁ་འཛེམ་མེད་ཀྱི་ཐོག་ནས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱེན་ལངས་བྱེད་མཁན་བོད་རིགས་རྣམས་ལ་ཆེ་བསྟོད་དང་དྲན་གསོ་ཞུས་ཡོད་པ་རེད།